སྐུ་གཟུགས་བཟང་པོ་ལྷན་རྒྱས་ཐམས་ཅད་གང་པོ་ལོ། ད་རིང་ངས་ལྷན་རྒྱས་ཚོ་ལ་ཝཱ་ར་ཎ་སི་སངས་རྒྱས་ཀྱི་འགོ་དང་པོ་ཆོས་འཁོར་བསྐོར་ས་གི་གནས་འདི་ངོ་སྤྲོད་མདོར་བསྡུས་བྱས་ཏེ་ཞུ་བཞིན་ཡིན། ད་འདི་ག་མེད་ཟེར་ན་ཝཱ་ར་ཎ་སི་སངས་རྒྱས་ཀྱི་བདེན་བཞིའི་ཆོས་འཁོར་བསྐོར་ས་གི་གནས་འདི་བས། རྟེན་གཙོ་འདི་འདི་བས། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་དེ་གི་ལོ་250་ཡས་མས་ཀྱི་ནང་ཤ་སངས་རྒྱས་ཀྱི་ཆོས་འཁོར་བསྐོར་གནང་བོ་བས། ད་འདི་ཆོས་འཁོར་མཆོད་རྟེན་ལབ་ཏོ་བས། ད་ལྟ་དྷརྨ་ཅཀྲ་ཨིས་ཊུ་པ་ལབ་དེ། ད་འདི་ནང་སྔས་མ་རིང་བསྲེལ་འདི་ཐོབ་བོ་བས། དེ་རྒྱབ་ལས་མི་ཚོ་གི་ད་རུང་མཆོད་རྟེན་ནང་ཤ་རིང་བསྲེལ་ཐོབ་ཤིག་ཡིན་ལབ་དེ་གི་ནང་ཤ་གཟིགས་པོ་བས། ཡོའུ་ལས་རྟེན་ཁ་ལས་འོ་ལས་བས་དེ་ནང་ཤ་མཆོད་རྟེན་གསར་པ་གི་བཟོ་བཟོ་བོ་གི་མཆོད་རྟེན་ཆུང་ཆུང་འོ་འདི་ནང་ཤ་གི་རྟེན་འབྲེལ་སྙིང་པོ་གི་གཟུངས་སྔགས་དེ་ཐོབ་བོ་བས། དེ་བྱས་སོང་ཙང་ད་འདི་སླེབས་གལ་ཆེན་དཀོན་མཆོག་གསུམ་གྱི་ནང་ཤ་ལས་ཝཱ་ར་ཎ་སི་ལས་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་ནང་ལས་ཐོན་པོ་བས། ད་མཆོད་རྟེན་ཆ་བརྒྱད་ཀྱི་ནང་ཤ་ལས་ཆོས་འཁོར་མཆོད་རྟེན་ལབ་དེ་འདི་བས་ལ། འདི་དྲི་བཟང་ཁང་ལབ་དེ་ལྷ་ཁང་ཡོད་མཁན་བས། དེ་འོ་འདི་ལྷ་ཁང་ནང་ཤ་ག་མེད་ཟེར་ན་སངས་རྒྱས་ཀྱི་ར་གན་ལས་བཟོ་གནང་བོ་གི་སངས་རྒྱས་སྐུ་གཟུགས་དང་མཉམ་པོ་གི་སྐུ་འདྲ་ཡོད་མཁན་བས། འོ་འདི་བྱས་ཙང་འོ་འདི་སྐུ་འདྲ་གི་ཕྱག་རྒྱ་དེ་ཆོས་འཁོར་གྱི་ཕྱག་རྒྱ་མ་ལབ་དེ་འོ་དེམ་ཅིག་སྐུ་འདུག་གི་ངེས་མ། དེ་རྒྱབ་ལས་ན་ལྷ་ཁང་དེ་ཐོན་པོ་བས། ཨ་ཤོ་ཀའི་རྡོ་རིང་འདི་ག་ན་ཡོད་པ་ཨོ་ན་འདི་སངས་རྒྱས་ཀྱི་ན་གནས་ཡོད་མཁན་བས། ད་ལྟོ་ག་མེད་ཟེར་ན་ད་འདི་ཆོས་འཁོར་མཆོད་རྟེན་ད་འདི་ཨ་ཤོ་ཀའི་རྡོ་རིང་གཡས་གཡོན་ན་ཐག་ཉེ་ས་སངས་རྒྱས་ཀྱི་ཆོས་འཁོར་བསྐོར་ས་ཡིན་ལབ་དེ་ང་ཅག་གི་འདི་ཧ་གོ་ཤེས་བས། གལ་སྲིད་འདི་རྡོ་དེམ་ཨ་ཤོ་ཀ་གི་རྡོ་རིང་མེད་པ་ཅི་ནི་ང་ཅག་གི་སངས་རྒྱས་ཀྱི་གནས་ག་ན་ཡིན་པ་ད་ལྟོ་སོང་ཅི་ཧ་མ་གོ་མཁན་བས། དེ་བྱས་ཙང་འདི་སླེབས་དེ་བཀའ་དྲིན་སྦོམ་ཤོས་བས་རྒྱལ་པོ་ཨ་ཤོ་ཀ་དེ། ཨོ་དེ་བས་དེ་ད་ལྟ་འདི་རྡོ་རིང་གི་ང་ཅག་ཆོས་འཁོར་བསྐོར་ས་དེ་ན་ཡིན་ལབ་དེ་གི་འདི་གི་ཧ་གོ་ཤེས་བས། ད་འདི་ལྷན་རྒྱས་ཚོ་གཟིགས་པོ་བས། འདི་དྲི་གཙང་ཁང་གི་ལྷོ་ནུབ་ཀྱི་མཚམས་ན། ཡ་ནི་མུལ་གནྡ་ཀོ་ཊ་གི་ལྷོ་ནུབ་ཀྱི་མཚམས་ན་འདི་དྷརྨ་རཱ་ཛ་ཨིས་ཊུ་པ་ལབ་མཁན་འདི་འདི་བས་ལ། དེ་རྒྱལ་པོ་ཨ་ཤོ་ཀ་གི་བཞེངས་གནང་གནང་བོ་གི་མཆོད་རྟེན་འདི་འདི་བས་ལ། ད་འདི་ཆོས་རྒྱལ་ཆེན་པོའི་ག་ན་ལ་དྷརྨ་རཱ་ཛ་ཨིས་ཊུ་པ་ལབ་དེ་ལབ་ད་བས་ལ། ཆོས་རྒྱལ་མྱ་ངན་མེད་ཀྱི་བཞེངས་གནང་གནང་བོ་འདི་འདི་བས་ལ། ལྷན་རྒྱས་ཚོ་འདི་པཉྩ་ཏན་ཊེམ་པལ་ལབ་ད་བས། ཟུར་བཀོད་ལྔ་པའི་ལྷ་ཁང་ལབ་ད་བས། ད་འདི་ན་ཟུར་ལྔ་ཡོད་མཁན་བས། གཅིག་གཉིས་གསུམ་བཞི་ལྔ་བས་དེ། དེ་བྱས་ཙང་ཟུར་བཀོད་ལྔ་པའི་ལྷ་ཁང་པཉྩ་ཏན་ཊེམ་པལ་ལབ་ད་བས། ལགས་སོ། ལྷན་རྒྱས་ཚོ་འདི་དགོན་པའི་ཤུལ་བས་ལ། སྔས་མ་དགོན་པ་གཙུག་ལག་ཁང་ཐེན་ཐེན་པོ་གི་ཤུལ་ལྷག་ལྷག་གོ་འདི་འདི་བས་ལ། ལྷན་རྒྱས་ཚོ་ཨ་ན་ཐམས་ཅད་གཟིགས་ཆོག་བས། སྔས་མ་གཙུག་ལག་ཁང་དགོན་ཆེན་གྱི་ཤུལ་འདི་བས་ལ། ལྷན་རྒྱས་ཚོ་ད་འདི་ཅོ་ཁན་རི་ཨིས་ཊུ་པ་ལབ་ད་བས། ཅོ་ཁན་རི་མཆོད་རྟེན། ད་འདི་ན་འདི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་རྒྱབ་ལས་ནང་བྱོན་པའི་གོང་འཁོར་ལྔ་སྡེ་བཟང་པོ་གི་འགོ་དང་པོ་དེ་གུ་ཤ་མི་ཡ་ལབ་པ། དེ་རྒྱབ་ལས་སངས་རྒྱས་བཅོམ་ལྡན་འདས་གཟི་བརྗིད་མཐུ་དང་གཟི་བརྗིད་ཕུན་སུམ་ཚོགས་པ་ཡོད་ཤེས་པ་དེ་གི་དེ་སངས་རྒྱས་བཅོམ་ལྡན་གུ་ཤ་བས་བ་ཐེན་པོ་བས། དེ་ནང་རྗེས་དྲན་གནང་ས་གི་ས་ཆ་དེ་འདི་བས་ལ། ཅོ་ཁན་རི་མཆོད་རྟེན་ལབ་ད་བས། ཅོ་ཁན་རི་ཨིས་ཊུ་པ་བས། ལྷན་རྒྱས་ཚོ་ད་འདི་དགེ་བསྙེན་དྷརྨ་པཱ་ལ་གི་བཞེངས་གནང་མོ་གི་མཆོད་རྟེན་འདི་བས། མཆོད་རྟེན་གྱི་མིང་ལ་མུལ་གནྡ་ཀོ་ཊ་ལབ་ད་བས། ད་འདི་ག་མེད་ཟེར་ན་འདི་ནང་ཤ་མཆོད་རྟེན་ནང་ཤ་དགེ་བསྙེན་དྷརྨ་པཱ་ལ་གི་རིང་བསྲེལ་དེ་ཨོ་ན་ལས་སངས་རྒྱས་ཀྱི་རིང་བསྲེལ་ཡོད་མཁན་བས། ད་ཨོ་འདི་དེ་ལོ་ཆ་མེད། ཟླ་བ་4་པོའི་གི་ཚེས་15་ན་ཨོ་དེ་ག་ལ་མཇལ་ཁ་དེ་གནང་དོ་བས། ལོ་གཅིག་ནང་ཤ་ཚ་པོ་གཅིག་ཨོ་དེ་བས་དེ་གི་སི་རི་ལང་ཀ་ལས་དགེ་བསྙེན་དྷརྨ་པཱ་ལ་བྱོན། དེ་ཨོ་ན་ལས་དགེ་འདུན་ཚོ་གདན་དྲངས་དེ་གི་དེ་ཨོ་ན་ལས་ནང་པའི་གཙུག་ལག་ཁང་དང་དེ་ཨོ་ན་ལས་ག་མེད་ཟེར་ནི་མ་ཧཱ་བོ་དྷི་ཆོས་ཚོགས་ཚོ་བཙུགས་བཞག་དེ་གི་དེ་མཆོད་རྟེན་དེ་ཚོ་བཞེངས་གནང་བོ་བས། ད་འདི་སླེབས་དགེ་བསྙེན་དྷརྨ་པཱ་ལ་འདི་ད་ང་ཅག་སླེབས་བཀའ་དྲིན་སྦོམ་པོ་བས། ཨོ་འདི་བྱས་སོང་ཙང་འདི་གི་བཞེངས་གནང་གནང་བོ་མཆོད་རྟེན་མུལ་གནྡ་ཀོ་ཊ་ལབ་ད་བས། ལགས་སོ། ལྷན་རྒྱས་ཚོ་ད་འདི་ལྷན་རྒྱས་ཚོ་གི་གཟིགས་པོ་ཡིན་འགྲོ། འདི་དགེ་བསྙེན་དྷརྨ་པཱ་ལ་ཞུ་ད་བས། ད་ཁོང་འདི་སླེབས་གལ་ཆེན། ཁོང་སི་རི་ལང་ཀ་ལས་བྱོན་པོ་བས། སི་རི་ལང་ཀ་ལས་བྱོན་བཞག་དེ་གི་ཨོ་དེ་གི་དུས་ཚོད་ན་ད་བོདྡྷ་ག་ཡ་གཅིག་པོ་ལས་གཞན་མའི་སངས་རྒྱས་ཀྱི་ཆོས་འཁོར་བསྐོར་ས་འདི་ཡིན་ལབ་དེ་གི་སླེབས་ངོ་མ་ཤེས་མཁན་ཨོ་དེམ་ཅིག་ཐེན་པོ། ཨོ་དེ་གི་དུས་ཚོད་ན་ཁོང་སླེབས་སྐུ་ལས་བརྒྱབ་དེ་གི་ནང་བྱོན། བྱིན་བཞག་སྟེ་གི་དེ་ན་གཙུག་ལག་ཁང་དགོན་པ་དང་དེ་ཨ་ན་ལས་མ་ཧཱ་བོ་དྷི་ཆོས་ཚོགས་ཅིག་བཙུགས་གནང་གོ་གནང་གོ་བས་ཁོང་གིས། དེ་ཨ་ན་ལས་སི་རི་ལང་ཀ་ལས་དགེ་འདུན་ཡིན་ག་ལ་དགེ་སློང་ཚོ་གདན་ཞུས་བཞག་སྟེ་གི་དེ་འདི་ཁ་ཡང་དེ་གཙུག་ལག་ཁང་དང་དགེ་འདུན་ཚོའི་མཐོང་ཤེས་ཀྱི་གོ་སྐབས་ཅིག་ཐོབ་པ་བས། དེ་ཨ་ན་ལས་རྒྱབ་ལས་གོ་ལེ་གོ་ལེ་ཕྱ་དེ་གི་རྡོ་རྗེ་གདན་ཀོལ་ཀ་ཏ་ཨ་ན་ལོན་ཌོན་ཕྱི་སྤང་ཁ་ན་པ་ནི་ག་དེ་ཟེར་ན་སངས་རྒྱས་ཀྱི་ད་དགེ་འདུན་ཚོའི་བཞེས་བཞེས་ཀྱི་ཨོ་དེ་དུས་ཚོད་དེ་ལས་པོ་བས་དེ་རྒྱ་གར་ན་བསྟན་པ་སླར་ཡར་གསོ་བོ་བས། ལགས་སོ་ཐུགས་རྗེ་ཆེ།